རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བཀུར་འོས་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་ཉེ་ཆར་སྦེལ་ཀོབ་བོད་ཁྱིམ་སློབ་གྲྭར་འཚམས་གཟིགས་ལ་ཕེབས་སྐབས་སློབ་གྲྭའི་དགེ་ལས་སློབ་ཕྲུག་གི་ངོས་ནས་ད་ལྟའི་བོད་ཀྱི་ཆབ་སྲིད་གནས་སྟངས་སྐོར་དང་གྲོས་ཚོགས་ར་བའི་ནང་སྤྱི་འཐུས་རྣམ་པས་གླེང་སློང་གནང་སྟངས་སྐོར་དྲི་བ་བཏང་བ་མ་གཏོགས་སློབ་གྲྭའི་ཤེས་ཡོན་དང་འབྲེལ་བའི་སྐོར་ལ་དྲི་བ་གང་ཡང་མེད་པ་ལ། བཀུར་འོས་སྤྱི་འཐུས་མཆོག་ཧ་ཅང་ཐུགས་ཕམ་བྱུང་ཡོད་སྐོར་དང་སྦྲགས། མ་འོངས་པར་ཤེས་རིག་ལས་ཁུངས་ཀྱི་ངོས་ནས་སློབ་གྲྭ་ཁག་ལ་ལམ་སྟོན་ཡག་པོ་གནང་དགོས་པའི་འབོད་སྐུལ་ཤུགས་དྲག་གནང་བ་དང་། དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་གཅིག་དང་། དེ་དང་ཕྱོགས་མཚུངས་གནད་དོན་འདི་དང་འབྲེལ་བའི་ཐོག་མང་ཚོགས་ཀྱི་ངོས་ནས་སྐུའི་སྤྱི་འཐུས་ཁག་ཅིག་ལ་འབོད་སྐུལ་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་མཉམ་དུ་གསན་གཟིགས་ཡོང་བ་ཞུ། དེ་དང་འབྲེལ་བྱས་ནས། ད་སོ་སོ་ཕ་ཡུལ་འགྲོ་དུས་སློབ་ཕྲུག་སློབ་གྲྭ་ཁག་ཡིན་ན་འདྲ་གང་ལ་མི་མང་ཡིན་ན་འདྲ་ཚང་མ་ལ་ཅིག་གང་ལྟར་ཐུག་འཕྲད་དང་དེའི་ཐོག་ལ་གཏམ་བཤད་བྱེད་ག་དེ་འདྲ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཕ་ཡུལ་ང་ཚོ་ད་ལྟ་ང་ཡི་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ཡིན་ན་ད་དེ་འདྲ་ཅིག་སོང་བ་ལ་བརྟེན་ནས་ཕ་ཡུལ་དེ་བོད་ཕྲུག་ཁྱིམ་སྡེ་ནང་ལ་སོང་བ་ཡིན། དེའི་ཐོག་ལ་ང་བློ་ཕམ་ཆེན་པོ་བྱུང་། དེ་དེ་རིང་འདི་ནས་གྲོས་ཚོགས་ར་བ་འདིའི་ནང་ལ་ཞུ་གི་ཡིན་ལ། མ་འོངས་པ་ཡིན་ན་དེའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་སྟངས་ལ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡིན་ན། རྩ་བའི་གི་སོ་སོ་ཕ་ཡུལ་སློབ་གྲྭ་ཁག་ལ་གཏམ་བཤད་བྱེད་དུས་ཐོག་མར་དེ་ཞུས་ཡོད། ཞུ་གི་ཡོད། སྤྱིར་བཏང་ང་ཚོ་གི་ད་དེ་འདྲའི་སྤྱི་འཐུས་ཡིན་དུས་གོ་སྐོར་སྐྱོད་འགྲོ་དུས་དེ་ལ་ཡ་མང་གཙོའི་གི་སྒྲིག་འཛུགས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། དེ་འདྲའི་ལ་སོགས་པ་གྲོས་ཚོགས་ཀྱི་ལས་རིམ་ལ་སོགས་པ་མང་པོ་ཅིག་གཏམ་བཤད་བྱེད་ཡ་བ་རེད། དེ་ནས་དེའི་ནང་ལོགས་ལ་ད་སློབ་གྲྭ་ཁག་ལ་འགྲོ་དུས་ཐད་ཀར་གྱི་ཤེས་ཡོན་དང་འབྲེལ་བ་ཡོད་པ། སྐད་ཡིག་དང་འབྲེལ་བ་ཡོད་པ། དེ་ཚོའི་ཐོག་ལ་སོ་སོ་གང་ཐུབ་ཐུབ་དེ་འདྲ་ཞུ་གི་ཡོད། བྱས་ཙང་ཕ་ཡུལ་ཡིན་ན་ཅིག་དེའི་ཐོག་ལ་གང་ཐུབ་ཐུབ་ཞུས་པ་ལ་ཞུས་པ་ཡིན། དེ་ནས་གང་ལྟར་དེའི་ནང་ལ་མ་འོངས་པ་དེ་ཚོ་གཟབ་གཟབ་གནང་གི་འདུག་བསམ་གི་འདུག་དེའི་ནང་ལ་ཡིན་ན་དགེ་རྒན་དེ་ཚོ་ཡིན་པ་ཡིན་ན་ཅིག་མ་ཡའི་དྲི་བ་དྲི་སྟངས་བཀའ་མོལ་གནང་སྟངས་ཡིན་ན། ཧ་ཅང་གི་དེ་རིང་ཁ་སང་ང་ཚོ་གི་གྲོས་ཚོགས་ཡིན་ན་འདྲ་གང་ལྟར་ང་ཚོའི་གི་ཅིག་སྤྱི་ཚོགས་ཀྱི་ནང་ལ་ཅིག་ཆབ་སྲིད་ཀྱི་ཐོག་ལ་ཅིག་རྐྱང་མ་གཏོགས། ཤེས་ཡོན་གྱི་ཐོག་ལ་ཅིག་འཐུས་ཤོར་དང་ཤེས་ཡོན་ཐད་ཀར་གྱི་སྒང་ནས་ཡིན་ན་དེ་ཚོ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཅིག་འཐུས་ཤོར་དང་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་གཏོང་ཡ་མ་འོངས་པ་དེ་ཚོའི་ཐོག་ལ་དྲི་བ་གཅིག་ཀྱང་ཡོད་མ་རེད། འདིའི་ཐོག་ལ་ཅིག་ཆབ་སྲིད་ཀྱི་དེ་འདྲའི་ཅིག་ཀྱང་ལག་པ་འཆང་བྱས་ནས་དགེ་རྒན་དེ་ཚོ་དེ་འདྲའི་དྲི་བ་བཏང་མཁན་དེ་འདྲ་འདུག་དེའི་དྲི་བ་དེ་ཚོ་ཡིན་ན་ཅིག་ཕྱོགས་སུ་ལྷུང་བ་དང་དེ་འདྲའི་རྐྱང་རྐྱང་གི་ཐོག་ནས་དེ་འདྲའི་གནང་གི་འདུག་དེ་ཚོ་ཡིན་ན། སོ་སོ་ཡིན་ན་དངོས་གནས་ཅིག་སློབ་ཁྲིད་ཀྱི་ཁོར་ཡུག་ཅིག་དང་དེ་དང་འབྲེལ་བྱས་ན་དེ་ལ་བློ་ཕམ་ཆེ་ཤོས་ཅིག་ལ། དེའི་ནང་ལ་སློབ་ཕྲུག་དེ་འདྲའི་ཡར་ལོངས་བྱས་ནས་ཨ་ནི་ཆབ་སྲིད་ཀྱི་ད་ལྟའི་གི་ང་ཚོའི་གི་ཆབ་སྲིད་འདི་འདྲའི་གི་ཐོག་ལ་ལག་པ་འཆང་བྱས་ནས་ཨ་ནི་རྦད་དེ་ཁོ་རང་ཅིག་དེ་ག་སེ་དྲི་བ་ཙམ་མ་རེད། རྦད་དེ་སློབ་ཕྲུག་དེ་འདྲའི་ཡང་ནས་ཡང་དུ་ཕར་ལན་གསལ་པོ་བྱས་ནས་བརྒྱབ་ན་དེ་ལྟར་ཡང་ནས་ཡང་དུ་ལོངས་ནས་ཅིག་དེ་འདྲའི་བྱས་ནས་གནང་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་ཡིན་ན་མ་འོངས་པ་དངོས་གནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་དགེ་རྒན་དེ་ཚོ་ཅིག་དྲི་བ་འདྲ་བོ་བཏང་བྱས་ནས་དེ་འདྲའི་ཅིག་ད་གྲོས་ཚོགས་ཀྱི་ཅིག་ལས་རིམ་བྱེད་སྟངས་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་རེད། དེ་ཚོ་ཅིག་དཔེར་ན་དམའ་འབེབས་འདྲ་བོ་ཤུགས་ཆེན་པོ་ཚིག་མཐོན་པོ་དེ་འདྲའི་བྱས་ཡོང་དུས་ཨ་ནི་སློབ་ཕྲུག་ཚང་མས་ཅིག་ལག་པ་རྡེབ་ཡ་དང་དེ་འདྲའི་གནང་གི་འདུག་དེ་ཚོ་དངོས་གནས་ཧ་ཅང་གི་སོ་སོ་ཡིན་ན་དེ་དུས་བློ་ཕམ་བྱུང་། ད་ང་ཚོ་སྤྱི་ཚོགས་དེ་དངོས་གནས་ཧ་ཅང་ད་ཕལ་ཆེར་རོལ་ཚར་འདུག་ཨ་བསམ་ཡ་དེ་འདྲའི་གི་བློ་ཕམ་བྱུང་། དེ་ཚོ་ཡིན་ན་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་ང་ཚོ་གྲོས་ཚོགས་ར་བ་ཡིན་ན་འདྲ་གང་ལྟར་ཆབ་སྲིད་ཀྱི་སྡིངས་ཆ་ཐོག་ལ་ཆབ་སྲིད་སྐད་ཆ་བཤད་ཀྱི་རེད། དེ་བཤད་ན་གནད་འགག་གི་ཡོད་མ་རེད། ད་ག་ནང་བཞིན་མི་མང་ཐོག་ལ་བསམ་ཚུལ་ཡོང་ཆོག་གི་རེད། མི་མང་ཐོག་ལ་དྲི་བ་དྲིས་ལན་ཁོ་ག་རེ་བྱས་ན་ང་ཚོ་ལ་ཅིག་ཚིག་ག་འདྲས་ཅིག་ལ་བར་དུ་བཟུང་ནས་སྐད་ཆ་བཤད་པ་ན་ཁྱད་པར་གང་ཡོང་གི་མི་འདུག་དེ་ཡོང་ཆོག་ཡ་ཅིག་རེད། ང་ཚོ་མང་ཚོགས་ཀྱི་ཐོག་ནས་ཡིན་ན་སློབ་གྲྭ་གི་ནང་ལོགས་ལ་དེ་འདྲས་གནང་བསྡད་པ་ཡིན་ན་དེ་ཏག་ཏག་རྩ་བ་རང་ནས་བསྡད་གི་མི་འདུག་ལ། ཁ་སང་ལས་བསྡོམས་ནང་ལ་བྲིས་ཡོད། ཨ་ནི་འདི་ནས་ཀྱི་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་དེ་ཚོ་ཡིན་ན་གོང་འོག་སློབ་གྲྭ་དེ་ཚོ་གི་སློབ་གསོ་དེ་ཚོ་གནང་གི་ཡིན་གསུང་གི་འདུག་དེ་ཚོ་ཡིན་ན་མ་འོངས་པ་ངེས་པར་དུ་གནང་དགོས་ཀྱི་འདུག་ང་ཚོ་སློབ་གྲྭའི་གི་ཁོར་ཡུག་ནང་སླེབས་དུས་སློབ་གྲྭ་ཤེས་ཡོན་དང་འབྲེལ་བ་ཡོད་པ་དེ་འདྲའི་གི་སྐད་ཆ་བཤད་མཁན་ཡིན་ན་དེ་ཚོ་བཤད་ཀྱི་ན་དྲི་བ་བཏང་མཁན་ཡིན་ན་དེ་དང་འབྲེལ་བ་ཡོད་པ་ཤེས་ན་དེ་ཚོ་ཡག་པོ་ཆགས་ཀྱི་འདུག་དེ་མ་གཏོགས་དེ་འདྲའི་གི་ང་ཚོ་གནང་བསྡད་པ་ཡིན་ན་དེ་ཏག་ཏག་རྩ་བ་རང་ནས་བདེ་བ་ཅིག་ལ་ཚོར་མ་སོང་། བྱས་ཙང་དེ་ཡིན་དུས་དེ་ཚོའི་གི་ཐོག་ལ་མ་འོངས་པ་ངེས་པར་དུ་ཨ་ནི་ཚང་མས་གི་ད་དགོངས་པ་བཞེས་རོགས་གྱིས། འདི་ད་རེས་འདི་ནི་ད་ཁོ་ཞུ་དགོས་ཡ་དེ། སློབ་གྲྭ་གཅིག་རང་དེ་ངས་ཅེས་དཔེ་མཚོན་ཙམ་གྱིས་ཞུས་པ་རེད། དེ་ཡིན་ན་དེ་མ་འོངས་པ་སྤྱི་ཡོངས་ཀྱི་ཆ་ཚང་གི་དེ་འདྲའི་ཕྱོགས་དགོངས་པ་བཞེས་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་མར་བཅར་བའི་སྐོར་དེ་དྲི་བ་དེ་ག་དེ་ཆབ་སྲིད་དང་ཨ་ནི་ཕྱོགས་ལྷུང་དང་དེ་འདྲའི་རྐྱང་རྐྱང་བྱེད་ཀྱི་འདུག་སྤྱི་བཏང་གི་ང་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ས་གནས་ལ་ཕེབས་པའི་སྐབས་ལ་དྲི་བ་བཏང་ཡག་གི་དྲི་བ་ག་རེ་ཐོག་ལ་བཏང་གི་ཡིན་པ་ཡིན་ནའི་སློབ་གྲྭ་ཡིན་ནའི་རེད། མི་མང་ལ་ཡིན་པ་ཡིན་ནའི་དྲི་བ་ག་རེ་ཐོག་ལ་བཏང་གི་ཡིན་པ་ཡིན་ནའི་བཏང་ཡག་གི་ག་རེ་ཟེར་དགོས་རེད། ཐོབ་ཐང་དེ་མི་མང་ལ་ཡོད་རེད། ད་ཡིན་ནའི་དྲི་བ་བཏང་སྟངས་དེ་ང་ཚོ་གྲོས་ཚོགས་ནས་དཔེ་ཅིག་བཞག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཡང་མང་པོ་ཅིག་གྲོས་ཚོགས་ལ་ཡར་བལྟས་བྱས་ཁྱེད་རང་ཚོ་དེ་འདྲ་བྱེད་ཀྱི་འདུག་ཨ་ཟེར་ཡ་བཟོ་འདྲ་དེ་འདྲའི་གི་སྐད་ཆ་བཤད་དེ་འདྲའི་ཉེན་ཁ་དེ་ ཡོང་བསྡད་ཀྱི་འདུག་ང་ཚོ་དེ་ནས་མིག་དཔེ་ཡག་པོ་བཞག་ཐུབ་པ་ཡིན་ན་ས་གནས་སོ་སོ་སོ་ལ་ཡིན་པ་ཡིན་ནའི་མཛད་གཙོ་རྣམ་པ་ཚོ་མར་ཕེབས་པའི་སྐབས་ལ་དྲི་བ་བཏང་སྟངས་དང་དེ་ཚོ་གི་དཔེ་བླངས་ས་ཡག་པོ་ཅིག་ཆགས་ཀྱི་རེད། ཨ་ནི་གལ་སྲིད་ད་ལྟའི་ཡང་གནས་སྟངས་སྐྱོ་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དྲི་བ་བཏང་ཆོག་གི་རེད། བཏང་ཆོག་གི་མ་རེད་ཟེར་ང་ཚོ་བཀག་ཆོག་གི་མ་རེད། ཡིན་ནའི་དྲི་བ་བཏང་ཡ་ཚོ་ཚུལ་དང་ལྡན་པ་བྱས་ནས་གུས་བརྩི་དང་ལྡན་པ་བྱས་ནས་བཏང་དགོས་ཡ་དེ་ག་དེ་ང་ཚོ་སློབ་སྟོན་ཞུ་ཆོག་གི་རེད་བྱས་ནས། དེ་གཅིག་ཞུ་ཡ་དང་། དེ་ང་ཚོ་བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། ར་བསད་ར་ཤ་ཟ་ར་པགས་མགོ་ལ་བསྐོན་ནས་ད་ལྟ་ར་མཐོང་མ་སོང་ཟེར་ན་ཧམ་པ་བཤད་པ་ནང་བཞིན་ཅིག་དྲན་འདུག་དྲན་གྱི་འདུག་ང་ཚོ་ཡང་དག་པའི་དམངས་གཙོ་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་འདི། ཡང་དག་པའི་དམངས་གཙོའི་ལམ་ཁ་ལ་མ་འགྲོ་བྱས་ནས། དེ་ནས་མི་དྲག་བླ་དྲག་སྐུ་དྲག་རེ་ཟུང་ཅིག་གི་ཁ་ག་བ་ཁྲིད་ཁྲིད་འདྲ་ཅིག་སྒང་ལ་འགྲོ་བཞག་པ་ཡིན་ན། དེ་ནི་རྩ་བ་ཉིད་ནས་ལ་དག་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཡིག་ཆ་ཨང་39་པ་དེ་ཁྲིམས་མཐུན་གྱི་གཙང་མ་ཅིག་མ་ཆགས་ཀྱི་བར་དུ། ཁྲིམས་དཔོན་རྣམ་པ་ཚོ་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་འཁྱེར་འོང་ཡང་ན་ངས་དགག་པ་རྒྱག་གི་ཡིན་ཟེར་ངས་སྔས་མ་ནས་ཞུས་པ་ཡིན། དེ་ད་ག་རང་སོར་གནས་དུ་ཡོད་ཟེར་ནས་གཅིག་ཡིན། བཀའ་ཟུར་ཁག་ཅིག་དང་གཞུང་ཞབས་ཟུར་པ་ཁག་ཅིག་གི་བྱེད་སྟངས་ལ་ལྟ་ན་མ་འོངས་པ་ལ་ཟུར་པ་དེ་ཚོ་སླེབས་མཁན་དེ་ཚོ་ལ་དེ་ཚོ་གི་ལམ་སྟོན་འོག་ལ་འགྲོ་ན་བཙན་བྱོལ་སྒྲིག་འཛུགས་ལ་རེ་བ་བྱེད་ས་མི་འདུག་བསམ་པ་འདྲ་ཅིག་སེམས་པ་སྟོང་པ་བྱས་ནས་བསྡད་འདུག་ཡ། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་མཁས་དབང་ཡིན་མཁས་པ་ཡིན་ཟེར་མཁན་དེ་ཚོ་ཡིད་ཆེས་ཏིལ་འབྲུ་ཙམ་ཅིག་མེད་པ་དེ་གནས་སྟངས་གནས་བབ་དེ་ལ་བརྟེན་ནས་ཐུག་ཚར་དུས་མ་འོངས་པ་ལ་ཡ། མི་མང་གི་འཇོན་པ་ཡིན་ན་དབང་ཚད་ཆ་ཚང་མི་མང་གི་ལག་པར་སྤྲད་བྱས་ནས་ང་ཚོར་མང་གཙོ་གནང་ཚར་བ་རེད། འདི་ཡང་ལོ་10་15་ནས་གསུང་རྒྱུ་མ་རེད་བ། ལོ་50་60་ཕྱིན་ཚར་བ་རེད། དེ་ཡིན་དུས་ངས་དམངས་གཙོ་ལ་དོ་ཕོག་གང་ཡང་འགྲོ་ཡ་རེད་བསམ་གི་མེད་ད། ད་ལྟ་ང་ཚོ་འདི། ང་ཚོ་འདི་ད་ལྟ་ཀྱི་ཁྲིམས་ཞིབ་ཁང་ཞུ་བ་འགའ་ཅིག་རེད་ལ། ང་ཚོ་འདི་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་འདྲ་བོ་གས་མ་རེད་བ་དེ། འདི་ནས་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་དུ་འདི་འདྲ་ཁྲིམས་ཞིབ་ཁང་ཞུ་བ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ད་ལྟ་ཁྲིམས་ཞིབ་ཁང་གི་ཐག་བཅད་བཞག་འདི་ཚོ་མ་ལེན་མཁན་འདི་ཚོ་གྲོས་ཚོགས་འཐུས་མི་འདི་འདྲ་ཡང་བཙོན་ཁང་ལ་ཡོད་ཀྱི་རེད་དེ། ཡིན་ན་སྐད་ཁོང་བྱེད་ཡ་མི་འདུག་དེ། ད་ང་ཚོ་ཁྲིམས་ཞིབ་ཁང་། མཇུག་བསྡུ་ནས་ད། མཇུག་བསྡུ་ནས་དུས་ཚོད་ཚང་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་གི་ནང་ལ་དེ་རིང་ཁྲིམས་ཞིབ་ཁང་ཟེར་མཁན་དེ་ང་ཚོ་དགོས་ཀྱི་མི་འདུག་ད་ང་ཚོ་ཁྲིམས་ཞིབ་ཁང་ཟེར་མཁན་དེ་མེད་པ་ན་མང་གཙོ་སྐོམ་པ་ཆགས་དེ་ལ་ཡ་དེ། དོན་དུ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་མཚན་སྨད་འགྲོ་གི་འདུག་ད་ཟེར་དགོངས་པ་སོ་སོ་ཞུ་དགོས་འདུག་ཟེར་འོ་འདི་ཞུ་ཡ་ཡིན། ཇུས་གཏོགས་བྱེད་མ་འོས་སོང་ན་ག་རེ་གསུང་དགོས་རེད། བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ལ། ཇུས་གཏོགས་བྱེད་མ་འོས་སོང་ན། གྲོས་ཚོགས་ནང་ལ་བཀའ་མོལ་གནང་བའི་སྐབས་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གིས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལ་ལས་རིམ་རྣམ་གཞག་གསུང་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། རྔ་ལ་དཔག་པའི་ཆང་དུ་འགྲོ་དགོས་བྱེད་ཀྱི་འདུག་ངས་ད་ལྟ་གོང་དུ་ཡ་མངའ་སྡེ་གཞུང་ལ་ཞུ་ཕྱོགས་སྐོར་ལ་ཡ། བོད་མི་སྒྲིག་འཛུགས་ཀྱི་ངོས་ནས་དགོན་སྡེ་ཁག་ལ་མ་ཐེ་གཏོགས་ཞེ་དྲག་བྱེད་མ་དགོས་ནའང་ཟེར་ནས་ཞུས་པ་རེད། བྱས་དུས་སྒང་ལ། ཕྱི་ཚུལ་ལ་ཆེད་མངགས་དུ་ཡ་འཁྲུག་ཆ་ཐེབས་ཡ་ཆེད་དུ་གསུང་གི་ཡོད་ན་ངེད་ཀྱིས་ཇུས་གཏོགས་མ་གནང་ཟེར་ན་གསུང་གི་འདུག་ཟེར་ན་གསུང་གི་འདུག་དེ་གཟིགས་ན་མཁྱེན་གྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ལས་བབས་པའི་ལྟ་གི་ལྟ་གི་ལས་རིམ་གནང་བཞག་འགྲོ་གི་ཡིན། སྲིད་སྐྱོང་མཆོག་འཕྲོས་དུ་མུ་མཐུད་ནས་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་གི་གནས་སྟངས་ཚོ་ག་པར་སླེབས་ཀྱི་ཡོད་མེད་མགོ་ཚོས་མི་འདུག་ད་ཁ་སང་གྲོས་ཚོགས་ནང་ལ་མང་པོ་གསུངས་ཏེ། ཡང་ནས་ཡང་དུ་གྲོས་ཚོགས་ནང་ལོགས་ལ་ཡང་འགྲོ་ལུགས་འགྲོ་སྟངས་ལ་རྩིས་མེད་དང་མཐོང་ཆུང་སྣང་མེད་དེ་འདྲའི་གནང་ཡ་དེ་ཡག་པོ་ཨ་ཡོད་ན་བསམ་གྱི་འདུག་ལས་རིམ་རྣམ་གཞག་པས། སྤྱི་འཐུས་དགེ་བཤེས། སྤྱི་འཐུས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཡིན། ངས་གོང་དུ་ལས་རིམ་དེ་ཡང་རྔ་ལ་བབས་པའི་ཆང་ཟེར་བ་ནང་བཞིན་གྲོས་ཚོགས་ལ་མཐོང་ཆུང་དང་སྣང་མེད་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ནས་བཀའ་མོལ་གསུང་མཁན་དེ་གིས་ཚོད་བྱེད་ཐུབ་པ་ཡིན་ན་གྲོས་ཚོགས་དེ་ཞི་འཇམ་པོ་འགྲོ་གི་རེད། དེ་ཞུ་ཡ་ཡིན། ལས་རིམ་རྣམ་གཞག་སྟོན་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། ཁྲིམས་སྒྲིག་གཞི་དང་མཐུན་པའི་ཐོག་ནས་སྟོན་གི་ཡོད་ཟེར་ནས་ཞུ། དྲི་བདེན་ཟེར་ཁ་སང་སྔ་མ་ཞིག་ཏུ་བཀའ་ཤག་གི་ཞུ་མི་འགྲེལ་བཤད་རྒྱག་པ་བྱས་སོང་། སྟེང་ནས་ཤང་དུ་ཤང་ནས་སྟེང་ཟེར་ནས་དེ་གོ་ཡ་རྩ་ནས་མེད་པ་ཐ་སྙད་གསར་པ་ནང་བ་བཟོ། དྲི་བདེན་ཞེས་པའི་ནོར་བདེན་ཡོང་མ་ཤེས། མང་པོ་བཟོ་བསྡད་གི་འདུག་བ། སྙན་ཐོ་རང་དེ་དེ་ཚོ་ག་རེད། སྙན་ཐོ་ཡི་དཔལ་ལྡན་ཚོགས་གཙོ་མཆོག་སྙན་ཐོ་རང་དྲི་བདེན་སྙན་ཐོ་ལ་བཤད་བསྡད་ཤོག་དྲི་བདེན་སྙན་ཐོ་རང་དུ་བཤད་བསྡད་ཤོག་སྟངས་འཛིན་ཡག་པོ་བྱེད་རོགས་གྱིས་དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་ལ་ཡིན་ནས་ངས། སྟངས་འཛིན་བྱས་ལ་སྐྱིད་པ་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། གསུང་རོགས་གནང་། གསུང་རོགས་གནང་། སྙན་ཐོ་རང་དུ་འདོན། བྱས་ཙང་གང་ཙམ་འདྲ་བ་མེད་ན་འགྲིག་གི་རེད། ཡིན་ནའི་ད་ལྟ་ཛ་དྲག་བཀའ་མོལ་ད། ང་ཚོ་དེ་ཇུས་གཏོགས་བྱས་མེད་མདོག་མདོག་ཁོ་རང་སྒེར་ཡིན་མདོག་མདོག་བྱས་ནས་དེ་ཛ་དྲག་རེད་ཞུ་གི་ཡོད། དགོངས་སེལ་ཞུ་དགོས་ན་ཞུ་དགོས་ཡ་རེད། དེ་ཚོ་དངོས་གནས་ཚོ་བཀའ་ཤག་འགན་འཁུར་དགོས་ར་འདི། ད་དེ། བོད་གཞིས་བྱེས་གཉིས་དང་ཆོས་བརྒྱུད་བླ་ཆེན་ཡོངས་རྫོགས་པའི་ས་ཡིག་རྒྱ་ཆེན་དེ་ལ་སུ་སྤྲུལ་ཇུས་གཏོགས་མེད་དགེ་ལུགས་མེད་རྩ་ཆེན་དེ་ག་རེ་བྱེད་དགོས་རེད། ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ཡིན་པ་དེ་ཚོགས་གཙོ་མཆོག་ལས་རིམ་ད་ག་རང་ཞུ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ཀྱི་ལས་རིམ་འདི་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་གྱི་འོག་ནས་ཏག་ཏག་འགྲོ་ཐུབ་པ་ཡིན་ན། ཚང་མ་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ཡོང་གི་རེད། ད་ལྟ་སྲིད་སྐྱོང་གིས་འགན་འཁྱེར་མ་སོང་། བཀའ་ཤག་གིས་འགན་འཁྱེར་མ་སོང་གསུང་གི་ཡོད་རེད། དེའི་གནད་དོན་དེ་དང་པོ་མགོ་ཚོས་པ་བྱེད་དགོས་རེད། བཟང་ཕྱོགས་ཀྱི་ཡིན། ངན་ཕྱོགས་ཀྱི་ཡིན། དེའི་རྒྱབ་ལྗོངས་དེ་གའི་ཚང་མ་མེད་པ་བྱས་ལ་འཛམ་བུ་གླིང་ནང་ནས་སུས་ག་རེ་བྱེད་ཀྱི་ཡོད་པ་ཚང་མ་ལ་ང་ཚོ་བཀའ་བཏང་ས་འགྲོ་གི་ཡོད་མ་རེད། བཀའ་ཤག་གི་ངོས་ནས་ད་ལྟ་བར་དུ་ཆོས་ཚོགས་རིམ་པ་ཚོགས་བཞག་པ་དང་ཐག་གཅོད་ག་རེ་ཡོད་པ་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་མ་གཏོགས་ཅིག་གི་འདི་ལ་འགྱུར་བ་སྤུ་ཙམ་ཅིག་ཡོད་མ་རེད། འདི་བཏང་ཡག་གི་དབང་ཚད་ཡོད་མ་རེད། དགོས་པའི་དབང་གིས་སྟག་ཞུ་བ་ལ་ཕྱག་འཚལ་ཡ་ཟེར་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཕྱག་འཚལ་གི་ཡོད་རེད་ཡོད་མ་རེད། ང་ཚོ་ནང་པ་ཅིག་ལ་བསམ་བློ་བཏང་བ་ཡིན་ན། ཕྱི་རོལ་མུ་སྟེགས་པའི་ཁ་ཆེ་དང་ཧིན་དུའི་འདྲ་དང་ཆུ་ཕྱག་འཚལ་བ་ཡིན་ན་ཁ་ཞེ་གཉིས་མེད་ཀྱི་ཕྱག་འཚལ་གི་ཡོད་རེད་ཡོད་མ་རེད། དེ་ལ་སྐྱབས་སྡོམ་ལ་སོགས་པའི་ཅིག་ཐོབ་ཡ་ཡོད་རེད་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས། ཞུ་གནང་ན་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་སྐུ་མཁྱེན། ལས་རིམ་སྒང་བོད་ཀྱི་འབད་བརྩོན་གནང་ན། གསང་བ་སྙན་སྒྲོན་ག་ཚོད་དུ་ཉན་འོར་ད་དེ་འདྲས། ལགས། ལས་རིམ་རང་གི་ཐོག་ལ་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་གཅིག་གི་ལ་ཕར་ཡར་ལ་བཙུགས་འདུག་གཅིག་ལ་ཕར་ཡར་ལ་བཙུགས། ཏག་ཏག་ཞིག་མི་འདུག་ལགས། ད་ལས་རིམ་རང་གི་ཐོག་ལ་ཕེབས་རོགས་གནང་། ད་རྒྱུ་མཚན་མང་པོ་གསུངས་བསྡད་ན་ད་གྲོས་ཚོགས་ཉི་མ་10་ཚང་མ་དེ་གསུངས་བསྡད་ཀྱི་འདུག་ད་དེ་ཐུགས་བཟོ་གནང་རོགས་གནང་། ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལ་འཕྲོས་ཏེ་གསུངས་གནང་དང་། ཆེས་མཐོའི་ཁྲིམས་ག་རེ་ཟེར། གྲོས་ཚོགས་ར་བ་འདི་དངུལ་ཤེར་རྒྱབ་ས་མ་རེད། ད་དེ་འབྲེལ་བ་ག་རེ་འདུག་འགྲོ་བ་མི་ཡི་ཐོབ་ཐང་གི་ཐོབ་ཐང་བཀའ་བཤད་དུས་འདི་བསྟན་པ་ཅན་འདི་དང་ལུང་དང་འབྲེལ་བ་ག་རེ་འདུག་ཟེར་བ་ངས་མ་གཏོགས་ལུང་དེ་ནོར་ཤག་ཟེར་གོ་མ་རེད། ལུང་དེ་འདི་གྲོང་ས་ནང་དུ་བདག་ཉིད་བདག་གི་འགན་ཡིན་ཏེ་གཞན་ལ་ལྟ་ཞིག་སུ་དང་འགན། བདག་ཉིད་བདག་གི་འགན་ཇི་ལྟར་དེར་ཆོས་དང་གྲགས་པ་དང་བདེ་བ་དང་ད་ཁྱེད་ཁ་སང་ལུང་དྲངས་དེ་དེ་ཆགས་སོང་རེད། ད་དེ་འབྲེལ་བ་ག་རེ་འདུག་ད་ལྟ་རང་ང་འབྲེལ་བ་གནང་མ་གསུང་རོགས་བྱེད་དང་། འགྲོ་བ་མི་ཡི་ཐོབ་ཐང་བཅས་པའི་སྐབས་ལ་བསྟན་པ་ཅན་འདི་གི་འདི་ལུང་དྲངས་པར་འབྲེལ་བ་རྩ་ནས་མི་འདུག་ཟེར་བ་རེད་ངས། ངས་དེ་ཞུ་དགོས། ད་འབྲེལ་བ་ག་རེ་འདུག་ང་གསུང་རོགས་གྱིས། སྐད་ཆ་བཀའ་མོལ་གནང་སྟངས་ཁོ་རང་སྲིད་སྐྱོང་ལ་ལྡིར་གྱི་ཡོད་པ་དེ་གསལ་པོ་རེད། སྤྱི་པ་ལ་ཕན་ཐོགས་ཡ་ནི་ག་ཡེ་རེད་མི་འདུག་དོན་དག་དངོས་གནས་ཡོད་པ་ནི་ག་ཡེ་མི་འདུག་སྐད་ཆ་ཆུང་ཙག་དེ་འདྲ་ཟིན་བྱས་ནས་བཀའ་མོལ་གནང་བསྡད་ཀྱི་འདུག་གནང་བའི་སྐབས་སུ་གནང་སྟངས་འདི་གས་དེ་ཚིག་རྩུབ་པོ། རྣམ་འགྱུར་ངན་པ། དེ་འདྲའི་བྱེད་དུས་ཙམ་པ་རེད་བ། ད་ད་ལྟ་མང་ཆེ་རེད་བ། ད་ལྟ་ནམ་ས་ཆོས་ངན་དེ་བྱས་དཔེ་མི་སྲིད། ད་ང་ཁ་སྡིག་བསགས་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད་རེད་བ། ད་ཡིན་ནའི་སེམས་པས་མ་བཟོད་ནས་ངས་ལྷན་རྒྱས་ཚོ་ཞུ་གི་ཡོད། མཁན་པོ་ཡིན་ཟེར་འདུག་ད་ནང་བཞིན་དགེ་བཤེས་ཡིན་ཟེར་འདུག་ད་འདི་ནང་ནས་དགེ་བཤེས་ལྷ་རམས་པ་ཡིན་ཟེར་འདུག་ད་ཁོང་རྣམ་པ་ལ་རེད་བ། ང་ཚོ་མི་དཀྱུས་མ་ང་ཚོ་འདྲ་བོ་ཅིག་འཇིག་རྟེན་མགོ་ནག་པ་ཅིག་རེད་བ། ད་ཁྱེད་རང་ཚོའི་གནང་སྟངས་འདི་དངོས་གནས་རང་བཟང་སྤྱོད་དང་ལྡན་པ་ཅིག་ཡོང་གི་མིན་ཅིག་གནང་གི་མི་འདུག་ཅིག་ཁ་ཤུ་རེད། རྣམ་འགྱུར་འདི་ཚོ་ཡིན་ནའི་རེད། ད་གང་ལྟར་ན་བཟའ་དམར་པོ་ཅིག་མཆོད་ཡོད་དུས་ཙམ་པ་རང་བཞིན་ང་ཚོ་དད་པ་དང་ཡིད་ཆེས་ཅིག་ཡོད་པ་རེད་བ། ད་དེ་འདྲའི་གང་ལྟར་ལྷན་རྒྱས་རྣམ་པ་ལ་ང་ཚོས་ཡར་ཞུ་དགོས་ཡ་གི་གནས་སྟངས་ཆགས་དུས་ཙམ་པ་ལ་རེད་བ། དགོངས་པ་ཅིག་བཞེས་དང་རེད་བ། གནས་སྟངས་ག་འདྲ་ཆགས་ཀྱི་ཡོད་རེད་ད། སེམས་པ་སྐྱོ་བོ་འདུག་དྲང་པོ་ཤོད། ད་ལྷན་རྒྱས་ཚོ་ཡི་གེ་ན་བཟའ་དམར་པོ་མཆོད་མཁན་ཡིན་ནའི་རེད། དངོས་གནས་བྱས་ན། ང་ཚོ་ལ་མིག་དཔེ་སྟོན་མཁན། ང་ཚོ་ལ་ལམ་སྟོན་བྱེད་མཁན། དེ་འདྲས་ཅིག་གནང་དགོས་ཀྱི་རེད་བ། ད་ང་ཚོས་ཡར་ཞུ་བྱས། དེ་འདྲས་གནང་ཡ་ཅིག་དངོས་གནས་སེམས་པ་སྐྱོ་བོ་འདུག་རེད་བ། ད་ལྷན་རྒྱས་ཚོ་ཡིན་ནའི་རེད་བ། སྤྱི་ཚོགས་ནང་ལ་དངོས་གནས་བྱས་ན་སྤོབས་པ་བྱས་ནས་ཕེབས། མི་དེ་ཚོ་ཡིན་ནའི་གུས་ཞབས་བྱས་ནས། ད་ད་རེས་ཡིན་ན་སོ་སོ་རང་ཉིད་ཡིན་ན་རེད་བ། སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་གཡོལ་ནས་འགྲོ་དགོས་ཡ་གི་གནས་སྟངས་དེ་འདྲས་དུས་ལ་བབ། དུས་ལ་སླེབས་འདུག་བ། ད་དུས་ངན་མེད་ན་ག་རེ་ད་འདི། དགེ་བཤེས། མཁན་པོ་དགེ་བཤེས་དགེ་བཤེས་ལྷ་རམས་པ་ཟེར་དུས་སྤྱི་ཚོགས་ནང་ལ་སྤོབས་པ་བྱས་ནས། མི་མང་གིས་ཡར་ཕེབས་དང་ཡར་ཞུ་དང་གསོལ་ཇ་མཆོད་ཞལ་ལག་མཆོད། ཞབས་བཀྱག་ཅིག་མ་ཞུས་མིན་ནས་དེ་ཁོ་རང་ཡར་མདུན་ལ་ཡར་བཞག་ད་འདི་འདྲ་མཁན་པོ་དང་འདི་འདྲ་ཕེབས་པའི་སྐབས་སུ་དར་ལྕོག་ནག་པོ་བཏགས་ནས་ངོ་ལོག་རྒྱག་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ། བློ་ཕམ་པོ་རེད་བ། ཨེ་ནི་སྒང་ལ་བཞུགས་མཁན་ཐུགས་རྗེས་གཟིགས། ན་བཟའ་དམར་པོ་དེ་མཆོད་ཡོད་དུས་ཙམ་པ་ང་ཚོ་རང་བཞིན་གྱིས་ང་ཚོ་ལ་སེམས་པ་ནང་ལ་དགའ་བ་དང་ཚོར་བ་ཤུགས་ཆེན་པོ་ཡོད་རེད་བ། དད་པའི་ཚོར་བ་ཤུགས་ཆེན་པོ་ཡོད། དེ་བྱེད་དུས་ཙམ་པ་ལ་དགོངས་པ་གཅིག་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞེས་ཞུ་གི་ཡིན་རེད་བ། ད་ད་རེས་ཁ་སང་ང་སྤྱི་ཚོགས་ནང་འགྲོ་བསྡད་མཁན་རེད། འགྲོ་བསྡད་མཁན་ད་ག་བར་འགྲོ་ནའི་རེད་བ། ད་ལྟའི་སྐད་ཆ་འདི་ཚོ་ག་ལ་ད་སུ་མོ་ད་ག་ད་ཚང་མ་ལ་སེམས་འཚབ་དེ་ཡོད་རེད་བ། ད་ག་རང་ཁ་ལ་གསུངས་བསྡད་ཀྱི་འདུག་ཚང་མས། དམིགས་བསལ་གྱི་ན་བཟའ་དམར་པོ་མཆོད་མཁན་ལབ་ཀྱི་འདུག་རེད་བ། ད་ང་ནི་བདེ་པོ་ཅི་ཡང་མི་འདུག་རེད་བ། ད་ཁོང་ཚོས་ན་བཟའ་དམར་པོ་མཆོད་ང་རང་འདུག་ལྟ་དུས་དངོས་གནས་དངོས་ཡོད་གནས་ཚུལ་རང་རེད་འདུག་བ། དེ་ཐོག་ལ་དགོངས་པ་གཅིག་བཞེས་དགོས་འདུག་བསམ་གྱི་འདུག་ངས་ལག་གཉིས་ཐལ་མོ་སྦྱར་ནས་ད་ང་རང་ཚོ་སྤྱི་ནོར་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བཅའ་ཁྲིམས་དགོངས་དོན་ཕེབས་མཁན་དགོས་ཀྱི་ཡོད་རེད། དེ་ནས་འདི་སྒང་ལ་ཨིན་ཇིའི་སྐད་དུ་མ་སོང་ན་icing on the cake ལ། icing on the cake དེ་ག་རེ་ཟེར་ན། རྒྱལ་བའི་དགོངས་པ་སྒྲུབ་ཐུབ་མཁན་ཅིག་དེ་བྱུང་ན་རེད་བ། ང་རང་ཚོ་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་རེད་བ། རྦད་དེ་ཁ་ཤུགས་རེད། ནང་ཁུལ་མཐུན་པོ་དང་བག་ཕེབས་པོ་འཆམ་མཐུན་བྱས་ནས་གང་ལྟར་སོ་སོ་ལ་རྒྱལ་ཁབ་མེད་ནའི་རེད་བ། ག་བ་ལ་ཡོད་ནའི་རེད་བ། ཅིག་སེམས་པ་ལྷོད་ལྷོད་བྱས་ནས་བཞུགས་ཡ་ཅིག་ད་ཡོང་གི་རེད་བ། ད་རྦད་དེ་ཁོ་ར་སེམས་པ་བཙེབས་བསྡད་ཆོག་མི་ཚང་མ་སེམས་པ་བཙེབས་བསྡད། ད་དམིགས་བསལ་གྱི་གྲོས་ཚོགས་སླེབས་ཀྱི་འདུག་ན་དེ་བས་མི་ཁ་ཤས་གསུང་གི་འདུག་བ། གཉིད་ཁུག་མི་འདུག་གསུང་གི་འདུག་བ། ཐུགས་ཁག་ཅི་ཡང་མི་འདུག་བ། ད་སྐད་ཆ་མང་པོ་ཆགས་འགྲོ་གི་འདུག་དགོངས་འགལ་ཅི་ཡང་མེད་པ་ཅིག་མཐའ་དོན་དེ་ལ་ཨ་ནི་ང་རང་ཚོ་ཚང་མ་ད་གང་ལྟར་ད་ལྟའི་གནས་སྟངས་དེ་འདི་ཅིག་མེད་འགྲོ་བསམ་གྱི་འདུག་བར་ཆད་ཆེན་པོ་ཞེ་པོ་ཅིག་ད་སྤྱི་མཐུན་བསོད་ནམས་ཀྱི་ཉམས་རྒུད་ཉམས་ཡོད་རེད་བ། ད་བར་ཆད་ཆེན་པོ་ཞེ་པོ་ཅིག་འདུག་དེ་གས་ཚང་མ་ལྡོག་ནས། ཨ་ནི་ང་ཚོ་ལམ་ཁ་གཅིག་ལ། འདི་ལབ་གི་མེད། ཚང་མ་ལམ་ཁ་གཅིག་ལ་དེ་ཚང་མ་དབུ་མའི་ལམ་ལ་འགྲོ་དགོས་རེད་ཟེར་དེ་འདྲ་ག་ལབ་གི་མེད། ང་རང་དབུ་མ་ཤུགས་ཆེན་པོ་ཡིན་དུས་རང་བཙན་རྩོད་མཁན་གྱིས་རང་བཙན་རྩོད་ན། དབུ་མ་ལམ་ལ་འགྲོ་མཁན་དབུ་མ་ཕེབས་ན། ཡིན་ནའི་ང་རང་ཚོ་འཆམ་མཐུན་གཅིག་བྱས་ལ་བསམ་ཤེས་བྱས་བྱས་ནས་ལ་མཐུན་ལམ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྒྱལ་བའི་དགོངས་པ་སྒྲུབ་དགོས་དེ་དཔེ་མི་སྲིད་ཀྱི་ངས་གལ་ཆེན་པོ་བསམ་གྱི་འདུག་རྒྱལ་བའི་དགོངས་པ་དཀྲུག་ན་ང་རང་ཚོ་སྐྱིད་པོ་ཁྱོན་ནས་སོ་སོ་སྒེར་དང་ག་པར་ག་པར་སྤྱི་ཚོགས་ཁོ་རང་སྐྱིད་པོ་ཡོང་གི་མ་རེད། དེ་བྱས་ནས་ང་ཚོ་སེམས་ཁྲལ་ཞེ་པོ་འདུག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་གནང་།